ཕྱི་ལོ་2021ཟླ་བ་དང་པོའི་ཚེས་26ཉིན་ཏེ། རྒྱ་གར་རྩ་ཁྲིམས་གཏན་འབེབས་དང་མང་གཙོའི་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་ནས་མི་ལོ་72འཁོར་བའི་དུས་དྲན་གྱི་ཉིན་མོ་ཞེས་རྒྱ་གར་རྒྱལ་ཡོངས་ནང་དུ་སྲུང་བརྩི་ཞུ་གི་ཡོད་པ་བཞིན། ཉིན་འདིའི་སྔ་དྲོ་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་བཀའ་ཤག་གི་མདུན་ཐང་དུ་སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་དབུས་པའི་དྲུང་ཆེ་ཆུང་རྣམ་པ་ལྷན་འཛོམས་ཀྱིས། སྲིད་ཚབ་མཆོག་ནས་རྒྱ་གར་གྱི་རྒྱལ་དར་མཁའ་དབྱིངས་སུ་སྒྲེང་འཛུགས་གནང་སྟེ། རྒྱ་གར་དམངས་གཙོའི་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་ཏེ་མི་ལོ་72འཁོར་བའི་དུས་དྲན་སྲུང་བརྩི་ཞུ་བ་དང་ཆབས་ཅིག་སྲིད་ཚབ་ཆོས་རིག་བཀའ་བློན་མཆོག་གིས་རྒྱ་གར་ནི་འཛམ་གླིང་ནང་མིག་དཔེ་འོས་པའི་མང་གཙོའི་རྒྱལ་ཁབ་ཞིག་ཆགས་ཡོད་པ་མ་ཟད། བོད་མི་རྣམས་ལ་བཀའ་དྲིན་ཤིན་ཏུ་ཆེ་བའི་རྒྱལ་ཁབ་ཞིག་ཡིན་པར་བརྟེན། ད་རེས་གོ་སྐབས་འདིའི་བརྒྱུད་ནས་ངོས་ཀྱིས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་དང་བཀའ་དྲིན་ཆེ་ཞུ་རྒྱུ་ཡིན་ཞེས་གསུངས་གནང་སོང་། ཨ་ནི་ལྷག་པར་དུ་ད་ལྟ་ང་ཚོ་བོད་པ་ཚོའི་ཐོག་ལ་རྒྱ་གར་གཞུང་དང་མི་མང་གཉིས་ཀྱིས་ད་བཀའ་དྲིན་བསམ་བརྗོད་ལས་འདས་པ་ད་ལྟ་བསྐྱངས་དང་བསྐྱང་བཞིན་པ་རེད། འདི་ཚོའི་ཐོག་ལ་ང་ཚོས་བཀའ་དྲིན་སྙིང་བཅངས་ཞུ་ཡག་དང་། ཨ་ནི་ད་ད་ལྟ་ཡིན་ནའི་ཅིག་ད་མང་གཙོའི་རིང་ལུགས་དེའི་ཐོག་ནས་རྒྱ་གར་གྱི་ཅིག་གང་ས་ཅི་ཐད་ནས་ཡར་རྒྱས་འགྲོ་ཡག་དེ་གས་དེ་སྔར་ལས་ལྷག་ག་ཡོང་ཡག་དང་། བོད་ནང་གི་བོད་མི་ཚོར་མང་གཙོའི་རང་དབང་མེད་པར་དཀའ་སྡུག་མྱོང་བཞིན་པ་རྣམས་དཀའ་ངལ་ལས་གྲོལ་ཏེ་མང་གཙོའི་རང་དབང་ལོངས་སུ་སྤྱོད་རྒྱུ་ཡོང་བའི་སྨོན་འདུན་ཞུ་གི་ཡོད་ཅེས། བོད་ནང་ལ་ཡིན་ཡོད་དེ་ཡང་གང་ལི་ག་ལི་མང་གཙོའི་རིང་ལུགས་དེ་གས་དེ་ཡར་རྒྱས་ཕྱིན་བྱས་ནི་ཨ་ནི་ཕྱི་ལོགས་རྒྱལ་ཁབ་ཚོ་དང་གཅིག་པ་ཡོང་ཡག་གི་ང་ཚོས་ཏན་ཏན་རང་ད་སྨོན་ལམ་ཞུ་ཡག་ད་དེ་འདྲའི་ཡིད་ཆེས་ཡོད། ང་ཚོ་ཕྱི་ལོགས་ནས་དེ་འདྲའི་ཡོང་ཡག་ཐོག་ལ་ད་ལྟ་འབད་བརྩོན་ཞུས་དང་ཞུ་མུས་རེད། ད་དུང་ཡིན་ན་ང་ཚོ་མི་ཐོག་རྗེས་མ་རྗེས་མ་ཚོས་ད་སྔར་ལས་ལྷག་ཏན་ཏན་གནང་གི་རེད་བསམ་བྱས། ཨ་ནི་ཅིག་གི་ཐུགས་བློ་བདེ་པོ་གནང་བྱས་ནས་ཞུ་ཡག་ལ་ད་འབོད་སྐུལ་ཞུ་ཡག་འདུག་ཟེར། བཙན་བྱོལ་བོད་མི་ཚོའི་རྩ་ཆེའི་མང་གཙོའི་ལམ་ལུགས་འདི་མིང་དོན་མཚུངས་པ་ཞིག་གི་ཐོག་ལག་བསྟར་ཡོང་ཡག་ལ་འབད་བརྩོན་བྱེད་དགོས་གལ་ཡིན་པ་གསུངས་གནང་སོང་། ཚང་མ་ལོག་གི་ད་ལྟ་ཡག་པོ་བརྩི་ཡག་གི་དམངས་གཙོའི་རིང་ལུགས་དེ་ཡང་མིང་དོན་མ་མཚུངས་པ་གི་འདྲ་མ་འདྲ་རྐྱང་རྐྱང་བྱས་པ་ཡིན་ན། ད་ལྟ་སྔོན་མ་དེ་མར་ཁེ་སི་རིང་ལུགས་ལ་ག་རེ་བྱུང་ཡ་ཡོད་པ་དེ་གས་དེ་བྱུང་ཉེ་བ་མ་སྲིད་པ་ཡོད་མ་རེད། བྱས་ཙང་འདི་ཡིན་དུས་ང་ཚོ་ད་ད་ལྟ་ལག་པ་ལ་རྩ་ཆེན་པོ་བྱས་བྱས་ཡོད་པ་སྐབས་དེ་ངོ་ཤེས་པ་བྱས་བྱས་ནས་དེ་ནི་ཅིག་གི་ལག་ལེན་ཐོག་ལ་དང་པོ་ནས་མ་འཆུག་པ་བྱེད་ཡ་རེད། ལྷག་པར་དུ་ང་རང་ཚོ་བོད་པ་ཆ་བཞག་པ་ཡིན་ན་མི་འབོར་དང་གང་ས་ཅི་ཐད་ནས་ཆུང་ཆུང་བྱས། དེའི་ནང་ནས་ང་རང་ཚོ་ད་གནས་སྟངས་ཛ་དྲག་ཅན་ཞེ་པོ་ཅིག་ལ་ཆགས་བསྡད་དུས་ག་རེ་ཡོད་པ་དེ་དོན་དང་ལྡན་པ་དང་མཚན་ཉིད་ཚང་བ་ཅིག་ལ་འབད་བརྩོན་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་བཞིན་ཡང་གོང་ཚེས་ཉིན་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་ལས་ཁུངས་ཀྱི་རྡ་སའི་ཉེན་རྟོག་ཐང་ཆེན་དུ་རྒྱ་གར་དམངས་གཙོའི་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་དུས་དྲན་མཛད་སྒོ་དེ་བཞིན་ལོ་ལྟར་གོ་སྒྲིག་གནང་གི་ཡོད་པ་བཞིན། གོང་ཞུས་ས་གནས་རྫོང་ལས་ཁུངས་དེ་ཉིད་ཀྱིས་མགྲོན་འབོད་ལྟར་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་བཀའ་ཤག་གི་སྐུ་ཚབ་ཀྱི་ངོ་བོར་མཛད་སྒོར་མཉམ་ཞུགས་གནང་ཡོད་པ་རེད་འདུག་གཞན་ཡང་ཕྱི་ལོ་1950ལོའི་སྤྱི་ཟླ་དང་པོའི་ཚེས་26ཉིན་མོར་རྒྱ་གར་གྱི་རྩ་ཁྲིམས་གསར་པ་གཏན་འབེབས་བྱས་ཏེ། རྒྱ་གར་རྒྱལ་ཁབ་འདི་བཞིན་དངོས་སུ་དམངས་གཙོའི་ལམ་ལུགས་ལྡན་པའི་རྒྱལ་ཁབ་ཞིག་ཆགས་ཡོད་པ་དང་། ཉིན་མོ་དེར་རྒྱ་གར་མང་གཙོའི་ཉིན་མོ་ཞེས་འབོད་སྲོལ་ཡང་ཡོད་པ་དང་། ཉིན་དེར་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དར་མོ་དི་མཆོག་དབུ་བཞུགས་ཐོག་རྒྱ་གར་མངའ་སྡེ་སོ་སོས་རིག་གཞུང་འཁྲབ་སྟོན་དང་སྦྲགས། རྒྱ་གར་གྱི་དཔུང་དམག་སྡེ་ཚན་སོ་སོས་རུ་སྒྲིག་གི་ལམ་ནས་དུས་དྲན་དེ་ཉིད་ཆེ་མཐོང་གིས་སྲུང་བརྩི་ཞུས་ཡོད་པ་རེད།